Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཊའི་ཊལ་ལྟ་བ་འགྲོ་ཡོད། བི་ཌི་ཡོ་སྐར་མ་1་སྐར་མ་2་ཡིན་གྱི་རེད་ཡོད། ཨ་ནི་དེ་བི་ཌི་ཡོ་དེ་ནང་ལོགས་ལ་ང་གི་དུག་ལོག་ཉོ་རྒྱུ་ང་ཚོ་གྱོན་ནས་སྟོན་དགོས་བསམ་སོང་། དུག་ལོག་མང་པོ་ཞེ་དྲག་ཡོད་མ་རེད། དུག་ལོག་ངོ་འཇུག་དེ་གཅིག་བྱས། གོས་ཐུང་བྱས། ངེད་ཀྱི་ཇུ་ཏ་གཞན་པ་དེ་གྱོན་མེད་ཁ་ནས་དེ་ཚོ་ངས་སྔོན་ལ་པར་བཏོན་ས། ཇུ་ཏ་དག་འདི་ན་གྱོན་པ། ནི་སེན་ཌལ་གཉིས་བྱས། སེན་ཌལ་གཉིས་ཨེ་འདྲ་རེད། ཧིལ་དེ་ཚོ་དེ་ཨེ་འདྲ་ད། འདི་རྗེས་ལ་ངེད་ཀྱི་དུག་ལོག་འདི་གཉིས་ངེད་ཀྱི་སྔོན་མ་last time set ལ་ས། འདི་རང་ངས་མཉམ་དུ་གྱོན་ཡོད། གཞན་པ་རྗེས་ལ་ད་སོ་སོ་ལོགས་ལོགས་གྱོན་ན་འགྲིག་གོ་ར། ད་ལྟ་ཏིས་ཅིག་ག་འདྲས་སང་དབྱར་ཁ་བེག་སླེབས་རྒྱུ་ཡིན་དུས་ནི་འདི་ག་ལ་མེ་ཅིང་བེག་ད་ལྟ་གྲ་སྒྲིག་མེད་ཡོད། གཞི་ནས་ཨ་ནི་འཇག་མ་འདི་ཁྱེད་ཚོ་གི་དེ་གྱོན་ཡོད་ཡོད། འཇག་མ་འདི་ག་ལ་དངོས་གནས་བཤད་ན་ང་ཊི་ཤར་ཀྲོབ་ཊོབ་ཧཱཕ་དཀར་པོ་ལོག་ཅིག་གྱོན་དགོས་བསམ་སོང་ནས། ད་ལྟ་ང་ལ་དབྱར་ཁ་དུག་ལོག་ཚང་མ་པེག་བྱས་ཚར་ཡིན། ཞོགས་ཀས་རང་སྒོ་ནས་པེག་བྱས་ཡོད། སོ་འདི་དེ་རྗེས་ལ་ཨེ་འདྲ་འདྲ་བོ་ཅིག་ག་ལ་གྱོན་ཡིན་ན། ངས་ད་ལྟ་རུ་ཡིན་ན་ངས་ང་རང་གི་ནོར་མལ་ཊི་ཤར་ནག་པོ་ཅིག་ག་ལ་ད་ག་སེ་གྱོན་ཡོད། ད་ལྟ་དུག་ལོག་གྱོན་ནས་སྟོན་རྒྱུ་ཚོ་ཡང་མེ་ཅིང་ཞུ་ཞུ་རུ་ཡོད་མ་རེད་ཡོད། ནི་འདི་འཇག་མ་གི་སྒང་ལ་ངས་འཇག་མ་འདི་སྒང་ལ་ད་ངོ་འཇུག་ཞུ་ག་འགྲོ་ཁྱོང་གོ་ཚུལ་མ་སོང་། ངས་ཀྱི་ད་ག་སེ་འཇག་མ་གཅིག་པོ་ཅིག་སྟོན་བྱས་ཡོད་ཡོད། སྒང་ལ་ངས་འདི་ཊི་ཤར་འདི་ད་ག་སེ་ང་རང་གོས་ཐུང་འདི་མཉམ་དུ་མེ་ཆ་བྱས་འགྲོ་ཡོད། ད་ལྟ་ག་འདྲ་མེ་ཆ་དགོས་མ་ད་ང་གོ་ཚུལ་མ་སོང་བྱས་ནས། གཅིག་གོས་ཐུང་དེ། དེ་རེད་ལན་ནི་ཚོ་དཔེ་ཡག་པོ་རེད་བ། ཚང་མ་ང་རང་གཏུབ་མེད་ད་དེ། དཔེ་ཡག་པོ། འདི་གང་རང་ཡིན་ཡོད། ཨ་ནི་རྗེས་ལ་ག་ཚོད་ད་ལྟ་ཇིན་སི་གཉིས་དང་ད་ལྟ་སླེབས་རྒྱུ་རེད། ནི་ཇིན་སི་གཉིས་ཁ་སང་ལཱསི་ཊའིམ་སྐད་ཆ་བཤད་ས་དེ་རྗེས་ལ་སླེབས་ཚར་ན་ངས་ཁྱོད་རང་ཚོར་གྱོན་ནས་སྟོན་གོ། ཨ་ནི་ད་འདི་རུ་ཡིན་ན་གོས་ཐུང་ངེད་ཀྱི་སའི་ཛི་ཏག་ཏག་རེད་ཡོད། པི་ཊིཊ་སའི་ཛི་ནས་ལྔ་རྒྱུ་རེད། འདི་ནང་ལོགས་ལ་ངེད་ཀྱི་ཨེས་ལྔ་རེད། 32། ཏག་ཏག་རེད་ཤག་རིང་ཐུང་དེ་ཚོ་བ་ལ་ཅེས་གཏུབ་དགོས་ཁེལ་མ་སོང་། ཨ་ནི་ནེག་སི་འདི་འཇག་མ་འདི་སིལ་ཀ་ཅིག་དེ་རེད། དེ་བ་ལ་ངེད་ཀྱི་སེན་ཌལ་དེ་རང་གྱོན་ཡིན། ཨ་ནི་འདི་འཇག་མ་རུ་ཡིན་ན་དཔེ་སིལ་བྱས་འཇམ་པོ་བྱས་མཐུག་པོ་ཡོད་འདུག་འདི་ད་ལྟ་ང་ཊི་ཤར་རག་མ་སོང་ཡ། ནེག་སི་དེ་ལ་ངེད་ཀྱི་འཇག་མ་འདི་ནག་པོ་དེ་རེད། འདི་ག་ལ་ནོར་མལ་ལི་ཀྲོབ་ཊོབ་དཀར་པོ་ཅིག་གྱོན་ན་ལེགས་པོ་ཡོད་ས་རེད། འདི་ག་ལ་བ་ལ་ངེད་ཀྱི་སེན་ཌལ་མེ་ཅིང་གཞན་པ་ཅིག་ཕྱིན། དེ་ཡ་ཤེན་རང་ནས་རེད། འདི་འཇག་མ་འདི་ངའི་ག་ཅིག་ཕེ་ཝ་རིཊ་འདྲ་བོ་རེད། སིལ་དཔེ་འཇམ་པོ་འདུག་ཁོ་ཡིན་ནས་ད་ལྟ་གྱོན་ཅི་ཅི་ད་ལྟ་ང་དབྱར་ཁ་ལ་དུག་ལོག་གྱོན་ཡིན་ད་ལ་ཡ་ཇོ། ཨ་ནི་ད་འདི་ནེག་སི་འདི་ངེད་ཀྱི་འཇག་མ་སེཊ་དེ་རེད། ང་ད་ལྟ་སེཊ་ཨེ་འདྲའི་ཕུལ་གྱོན་རྒྱུ་དེ་ང་ཨེ་འདྲའི་དགའ་ད་མ་སོང་། ཡིན་ནའི་ང་རྗེས་ལ་འཇག་མ་ལོགས་ཀ་བྱས་གོས་ཐུང་ཨ་ནི་འོང་རྒྱུ་དེ་གོས་ཐུང་གཞན་པ་རོ་ཅིག་མཉམ་དུ་གྱོན་དགོས་བསམ་སོང་ཡ། འདི་ད་ལྟ་ཏི་སང་ང་བི་ཌི་ཡོ་ནང་ལོགས་ལ་ང་དུག་ལོག་རོ་རག་མ་སོང་། ཨ་ནི་ཚོ་མཉམ་དུ་གྱོན་ཡིན། ནི་ལཱསི་ལི་འདི་འོང་རྒྱུ་གཅིག་དང་གོས་ཐུང་འདི་ལོགས་ཀ་ལོགས་ཀ་རེད། འོང་རྒྱུ་འདི་དཔེ་བདེ་བོ་འདུག་ག་ལ་བ་རེད། ཨོ་ཝར་སའི་ཛི་བྱས། ནི་རླུང་ཡག་པོ་འཛུལ་འདུག་འདི་རྗེས་ལ་གོས་ཐུང་འདི་རྒྱུ་ཆ་ཏིས་ཅིག་ཡག་པོ་མི་འདུག་ཡིན་ན་ཡང་བ་དེ་ངེད་ཀྱི་རིང་ཐུང་པའི་ཏིས་གཏུབ་བྱས་ཡོད། ཡག་པོ་འདུག་ཡ། ད་ག་རང་རེད། ནི་རྗེས་མ་བརྙན་ཐུང་ལ་ཐུག་གོ། བཱའི་བཱའི། ནི་ད་ལྟ་འདི་བ་འདི་ཝི་ལོག་འདི་ཀོན་ཊི་ནིའུ་བྱས་ནས་ལྟ་རོགས་གྱིས། ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ཚང་མ་དུག་ལོག་གཡུག་ག་ལྷག་ཡོད། ནང་གི་ཨ་མ་གི་དུག་ལོག་དབྱེ་བ་ཕྱེ་ས་གཡུག་ག་མང་ང་ཞིག་འདུག་གཡུག་ག་མང་ང་ཞིག་འདུག་ང་ཚོ་གཡུག་ག་འདི་ཚང་མ་ཌསི་བིན་ཁོ་རང་ལ་མ་གཡུག་པ་བྱས། འདི་ན་གཡུག་དགོས་རེད། འདི་ནི་ཌོ་ནེ་ཤན་དང་གཅིག་པ་རེད་ཡ། འདི་ནང་ལ་དུག་ལོག་ཇུ་ཏ་ཚང་མ་རི་སའི་ཀལ་བྱེད་དགོས། ཨ་ཉ། འདི་རི་སའི་ཀལ་བྱས་ཡོད། འདི་ང་ཚོ་སྔོན་མ་སྔོན་མ་ལ་ཁ་ལག་རེད། ཕུ་རྒྱག་ག་ཅིག་ཉལ་ས་ཡོད་དུས་ཙམ་པ་དེ་རེད། ད་འདི་ཡོང་འདི་ཡོད་མ་རེད། ད་ན་ལུ་ས། ད་འདི་རང་རེད། ནི་ད་རིང་ང་ཚོ་ག་ཅིག་པི་ལན་ག་རེ་ད་འདི་ལ། ལྟད་མོ་ལྟ་བ་འགྲོ། དང་པོ་ཉིད་ལ་འོང་། ལྟད་མོ་མ་ལྟ་ཉིད་ལ་འགྲོ་ས་ལྟ་བ་རེད། རྒྱ་འགྲོ་ས། འོང་ས་ས་ར་ནི་ལྟད་མོ་ལྟ་ཡ་རེད། ཡ། ལྟད་མོ་ལྟ་བྲོ་ཡོད་མེད་ཧ་གོ་སོང་ལྟ་བ་རེད། ཨ་མ་ང་ཚོ་སུ་ལྟད་མོ་ལྟ་གོ་ར་འུ་ཡ། ལ་ཡིན་ད་ཡ་སུ་ཨ་ཅི། རི་ཏིག་རོ་ཤན། རི་ཏིག་རོ་ཤན་འགྲོ་ལྟད་མོ་ག་ལ་ཡོད་གོ། ང་ཚོ་རན་བིར་ཀ་པུར་ཨ་ཅི་ལྟད་མོ་མིང་ག་ལ་ཡི་འདུག་ད་འཇོག་སོང་ཞིག་མིང་ཡོད་རིང་པོ་འདུག་ཡ། ཏུ་མེ་ག་རེ། ཏུ་ཆུ་ཏ་མེ་མ་ག་རེ། ཁོ་མ་སེན་འགྲོ་ཞིག་འདུག་ཡ། ཧོ་ད་འགྲོ་ཡིན། ཚང་མ་ཤེས། OOTD ཡིན་ད། Outfit of the day. Outfit of the day. ཡང་ང་དེ་ན་ outfit of the day. ཀེམ་ར་མེན་ཟུ་མ་རེ་ཤམ། ཀེམ་ར་ཕ་ཞིག་ལ། ཆན་ཆན། ཨ་ནི་ད་ཡ་དེ་ལ་སི་ཊེ་ཤན་ལ་ཡ། བབས་པ་དང་ཆར་པ་སིབ་སིབ་རྒྱག་བསྡད་ཤག་ཡ། ད་མཐོང་གི་ཡོད་མེད་གང་ཤེས་ཁྱོད་ཚོ། ག་འདྲ་མཐོང་། ཆར་པ་སིབ་སིབ་རོ་རྒྱག་བསྡད་ཤག་དེ། ཁོང་ལ་ད་ད་དེ་ད་ད། རྒྱུག་དེ་ལི་རྒྱུག་དེ་ལི། डर ना रहा है। ཆར་པ་རྒྱག་བསྡད་ཤག་ཨ་ལེ་ད། མི་དོན་ཆེ་ཁྱི་ཡོད་མ་རེད། ཨ་མ་ད་ད་ནི་ལ་ཅན་པ་ཁྲང་ད་ག་ལི་དེ་ཆར་པ་རྒྱག་ལ་སི་ཡ། ཨ་མ་ལ་ས་ཆ་དེ་ལི་ན་ཁ་ས་ཆར་པ་རྒྱག་ས། དང་པོ་རང་ཡང་པིག་ཅར་ཡོད་གཞན་པ་ཅིག་ཐོན། པིག་ཅར་ཡོད་གར་ཐོན་ཤག་ལ་གོ་དང་པོ་རང་། ར་ནི་མུ་ཁར་ཇི་ཅིག་པིག་ཅར་ཐོན་ཤག་དེ་གྲོགས་ཆེ་ཏུ་གོ་འདུག་ཡ། ད་ཧ་མ་ད་རིང་བུ་མོ་ཤྲ་དྷ་ཀ་པུར་གྱི་ལོ་30་པིག་ཅར་རེད་ད། ཨ་ནི་རན་བིར་མཉམ་དུ་ཕལ་ཆེར་ཐེངས་མ་དང་པོ་འགྲོ་ཞིག་ཡིན་གྱི། ཁོ་རང་གཉིས་མཉམ་དུ་ཀོ་ལེབ་ཡ། ཨ་འོན་ཏེ་ཡིན་ས་པོ་ཆེ། སང་ཉིན། སང་ཉིན་ཅིག་ཤི་ན་ཡང་པིག་ཅར་གཞན་པ་ཞིག་བཏགས་འགྲོ་ཟེར། རན་བིར་ཀ་རི་ན་ཀ་པུར་ར་ཆི། ནི་ཡ། དང་པོ་ངས་གྲོད་ཁོག་དེ་སྟོག་གི་ནི་ང་ད་སྐར་མ་45་ལྟད་མོ་རེད། ད་ལྟ་ཆུ་ཚོད་5་དང་སྐར་མ་15་ཤོར་ཤིང་ས། ཡ་ད་པིག་ཅར་དུས་ཀྱི་མདུན་ལ་གཅིག་སྤྲོ་མ་ཟད་ད། ཡ་ནི་ཨ་ནི་ད་ད་སི་ཊ་ཌི་ཕོར་སྤེ་ཤལ་སི་ཊེ་ཌི་ཡམ་ནང་ལོགས་ལ་ཡ་མེཆ་འགྲོ་ཞུ་ས་ཨ་མ་སྐད་ད་ད། ཁ་ནས་པུ་ལིས་གཱར་ཚང་མ་སླེབས་ཤག་ཡོད་ཤི་ན་ཚོ། ཨ་མ་ད་ད་སྐད་འགྲོ་མི་འདུག་དེ། ད་ད། མེཆ་ག་རེ་བྱེད་ན། དེ་ད་ད། མིན་སུང་རེད་སྐད་ཡོད་ཚོགས་འདུ་འགྲོ། ནེ་ཤ་ནལ་ཨན་ཐེམ་འགྲོ་སྐྱོ་ཡིན་ན་གང་ཞིག་སྐད་ཡོད་གོ་ཞེས་སྐད་དང་མི་སྐད་རྒྱག་རྒྱུ་ཚོ། ག་རེ། ག་རང་། མི་ཕར་ཚུར་སྒོ་གཅིག་ཁྱེར་ར་སྐད་བཏང་ཡ་ཞུ་དོ། ཞུ་ལོ་ཞུ་ལོ་འོ་དེ། ད་ནེག་སི་ཡ་BTS ལི་ར་དེ་ཚང་མ་ནི་ཡང་། ད་ཉིས་སྟོང་ག་ཚོད་25་ཡིན་ར། 25་26་ལ་BTS ཀོན་སར་བྱས་དོ་ཧོ་རེད་ཡ། ཨ་ནི། འོང་དུས་དུས་ལས་ཡ་ད་ལ་ཡ་ཆོས་ནང་ལོ་ལ། ད་ད། ད་ལྟ་ཡ། ང་ཚོ་སྐར་མ་19་རེད་འདུག་ད། 45་ལ་མུ་བི་རེད་དང་ཚོ་ཐོན་ད་ཁ་ལག་ཟ་ལེ། ཁ་ལག་ལ་ན་ང་ད་གེ་བོ་ཟ་མེད། ཧྥི་རི་འགྲོ་ཏེ་ཅིག་ད་ག་ཟ་གོ་ན་ང་གྲོད་ཁོག་ལ་གཏོང་མི་འདུག་ཡ། ཡ། ཨ་ཀྱེ་ཁ་ལག་ཚ་ཚ་ཞིག་ཨེ་འདྲ་མགྱོགས་པོ། རེ་ཌི་མེད་དུ། ད་ལྟ་བྷི་རེག་ལོ་ཆ་ཡིན་ན་གང་ཞིག་ན་མི་ད་ད། ཁྲེན་ཡིན་ས་ད། མེ་རྫོགས་ས་ཡིན་ས་ད། ང་ཚོ་ནི་དེ་ཆ་སུ་ཡ་ད་ག་ཚང་མ་ཧྥ་རན་སི་ཐག་ཆོད་ལོ་འདི་ཨོ་ཏོ་མེ་ཆ་འགྲོ་ཡ་ཡ་མ་རྒྱལ་བཏང་རེད་མགྱོགས་ཨེ་འདི་རེབ་འགྲོ་རེད་ས། ངས་སྣ་བོ་མ་དེ་དང་སྣ་ཆུ་ཁ་ཚང་ཆམ་པ་ཡ་དེ་ད། ང་ནི་ད་པིག་ཅར་ད་ག་འགྲོ་ཡ་ཡིན་དེ་ཚོ་ནི་མེ་ཆ་གྲོལ་བཞག་རང་ཡིན། I saw movie theater. ད་ནང་ན་ད་དེ་ལ་རྒྱ་གར་ལྟད་མོ་ཡོད་ན་མེད་ན་རེད་སྟ་དེ་སོང་། འགྲོ་ད། ཆུ་ཚོད་3་པིག་ཅར་རང་ཡིན། དྲུག་པ་འདས་དུས་བདུན་པ་བརྒྱད་ཆུ་ཚོད་2་པིག་ཅར་རང་ཡིན། ད་དེ་ང་ཚོ་སླེབས་སོང་། རྒྱ་གར་ལྟད་མོ་ཡིན་ན་མེད་ན་བསམ་མེད་བྱོས། རེད་ཤི་རེད་ཤི། རྒྱབ་ལོགས་ལ་རྒྱ་གར་གྱི་རྒྱ་དེ་ཤི། ང་ཡོད་སའི་ཆུང་ང་ཡི་ཁ་གྲམ་པ་བྱས་ཤི་འདུག་ཨེ་ཚ་པོ་དང་ཁ་སྐོམ་པོ་དང་། ཆུ་གཅིག་གྲ་སྒྲིག་བྱས། ལྟད་མོ་དགོས་རེད་ཤག་ད་དེ་མི་ཡོང་མི་ཡོང་གོ་ར་མི་ཡོང་མི་འདུག་སའི་ཆུང་བདུན་ནི་ཡིན་གྱི་རེད་ཤག་རྒྱབ་ལོགས་ནི་ཡིན་གྱི་རེད་ཤག་དེ་དང་ཆུ་རུ་ཡོད་མ་རེད། རྒྱ་གར་རེད་ཤག་པིག་ཅར་ཚར་སོང་། རེ་ཊི་ག་ཚོད་ག་ཚོད་སྤྲད། ནང་ཆུ་པ་ཙུ་ས་སྤྲད་དེ་ཤི། སི་ཀ་ཏོག་མ་རེད། ད་དེ་ལ་ཡ་ནང་ལོགས་འཛུལ་ན་གེམ་སེག་ཤན་ཡོད་རེད་ཡ། ད་འདི་ལོ་ད་གེམ་རྩེ་མེད། ཞི་མ་དེ་གེམ་མེད་འདི་ཡོད་རེད། སྤྲོ་ད། པིག་ཅར་ཡོད་བརྒྱ་ཆ་10་ནས་10་སྤྲད་ཡོད། ལྟད་མོ་ཆེན་པོ་འདུག་ཡ། སི་ཊོ་རི་དཔེ་ཡག་པོ་འདུག་ཨ་ནི་ཨི་ མོ་ཤི་ནལ་འདུག་ཨ་ནི་ཀོ་མེ་ཌི་འདུག་ཚང་མ་འདུག་དཔེ་སྙིང་རྗེ་མོ་འདུག་ཡ། ནང་མི་རོ་མཉམ་དུ་ལྟ་ནས་འགྲིག་ཤག་བྲོ་བ་ཆེན་པོ་འདུག་ཡ། དེ་ཚ་སོ་པིག་ཅར་ད་ཚ་ཡིན་ནང་ལས་ལོག་ཁོར་སོན་ར་མ་སོང་ད།